འགྲོ་བ་མིའི་ཁྱད་ཆོས་དེ་གཞན་ཕན་བྱེད་རྒྱུ་དེ་རེད་མ་གཏོགས། ལྟོ་གོས་སྒྲུབ་རྒྱུའི་བཟོ་ལྟའི་བཟོ་འདྲ་ཁོ་འདྲ་མི་ལས་དུད་འགྲོ་རླབས་ཆེ་ཡོད་རེད་པ། ལྟོ་གོས་སྒྲུབ་བྱེད་ཀྱི་བཟོ་འདྲ་ཁོ་འདྲ་མི་དང་དུད་འགྲོ་གཉིས་ཀྱི་ནང་ནས་ག་གི་རླབས་ཆེ་ཡོད་རེད་ཟེར་སོང་ན། ཨ་ནི་ཙི་ཙི་དེ་ཚོས་ག་འདྲ་ཟ་གི་འདུག་རེད་པ། ཨོ། ཙི་ཙི་དེ་ཚོས་ཀྱི་འོག་གི་ལོ་མང་གི་ད་ངས་ཀྱི་གྲོ་མ་དང་ཁོ་འདྲ་གསོག་འཇོག་ག་ཚོད་བྱེད་ཐུབ་ཀྱི་འདུག་རེད་པ། ཨ་ནི་ཇ་ཁུག་རྟའི་བཟོ་ལྟའི་བཟོ་འདྲ་ཁོ་ཚང་སྙིང་རྗེ་མོ་ག་འདྲ་བཟོ་གི་འདུག་ང་རང་ཚོ་གི་ཨ་ཕོ་རྒྱལ་པོ་ཨོ་ད་ཀྲོང་ཤོང་ངོ་མ་ཡོད་རེད་ཧ་གི་ནང་ལ་རེད་པ། མཛེས་པོ་ངོ་མ་བྱས་ནས། ཨ་ནི་དེ་ཚོ་དེ་གི་དེ་ཡིན་དུས་ཙ་ནི་གང་རེད་ཟེར་ན། འགྲོ་བ་མིའི་ཁྱད་ཆོས་དེ་གང་རེད་ཟེར་སོང་ན། གཞན་ལ་ཕན་ཐོགས་བྱེད་རྒྱུ་དེ་ཡིན་དུས་ཙ་ནི། ཨ་ནི་ག་རེ་གསུངས་ཡོད། དེང་ཚེ་བདག་ཚེ་འབྲས་བུ་ཡོད། དེང་ཚེ་བདག་ཚེ་འབྲས་བུ་ཡོད། གང་ཟེར་གྱི་ཡོད་རེད་ཟེར་སོང་ན། གཞན་ལ་ཕན་པའི་གི་སེམས་ཁྱད་པར་ཅན་ཅིག་སྐྱེས་སོང་ན། འོ་ད་འགྲོ་བ་མི་རེད། མི་ཚེ་དོན་ལྡན་ཆགས་པ་རེད། དེ་ན་ཡག་གི་གཞན་ལ་ཕན་ཐོགས་བྱེད་ཤེས་ཀྱི་བློ་ཁྱད་པར་ཅན་ཅིག་སྐྱེས་སོང་ན། དེང་ཚེ་བདག་ཚེ་ག་རེ་ཡོད་པའི་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་སྲིད་པ་ལེགས་པར་ཐོབ། འགྲོ་བ་མིའི་སྲིད་པ་དེ་ག་དུས་ཐོབ་པ་རེད་ཟེར་སོང་ན། གཞན་ཕན་གྱི་བསམ་བློ་ཡོད་པ་དེ་ནས་ཐོབ་པ་རེད་མ་གཏོགས། ཨ་མའི་ཁོག་པའི་ནང་ནས་སྐྱེས་པའི་ཉིན་མོ་དེ་དུས་ཙ་ནི་འགྲོ་བ་མི་རེད་པས་ཟེར་ན་རེད་དེ་ལས། མགོན་པོ་ཀླུ་སྒྲུབ་ཀྱིས་གསུངས། ལངས་ནས་འགྲོ་བའི་དུད་འགྲོ་ཡིན་ས་རེད་པ། གང་ཟེར་རང་དོན་ཤ་སྟག་བསྒྲུབས་ནས་སྡོད་མཁན་དེ་གང་རེད་ཟེར་སོང་ན། འགྲོ་སྟངས་གང་བྱེད་དགོས་རེད་ཟེར་ན། ལངས་ནས་འགྲོ་གི་ཡོད་རེད། སྤྱོད་པ་དེ་ག་རེ་རེད་པས་ཟེར་སོང་ན། དུད་འགྲོ་གི་སྤྱོད་པ་དེ་བསྡད་ཡོད་མ་རེད། བྱས་ཙང་ལངས་ནས་འགྲོ་མཁན་གྱི་དུད་འགྲོ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད་ཕྱིན། འོ་དེ་འདྲ་རེད་རེད་བ། ལངས་ནས་འགྲོ་མཁན་གྱི་འོ་ཧ་གི་གི་དུད་འགྲོ་དེ་གཅིག་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་མི། ད་འོ་ན་ཤི་བ་རེད་པས་གསོན་པོ་རེད་པས་ཤི་གསོན་གཉིས་ཀྱི་ནང་ནས་བྱས་ཆགས་སོང་ན། གསོན་པོ་རེད་པས་ཤི་བ་རེད་པས་ཟེར་ནས་ཟེར་སོང་ན། གཞན་དོན་བྱེད་མཁན་དེ་གསོན་པོ་དང་། རང་དོན་སྒྲུབ་མཁན་དེ་གསོན་ཡང་ཤི་བ་དང་གཅིག་པ་རེད། རེད་བ། མགོན་པོ་ཀླུ་སྒྲུབ་ཀྱི་གསུང་གི་ནང་ལ་གསུངས་འདུག་བ། རྟག་ཏུ་གཞན་དོན་མི་བསམ་པ། རྟག་ཏུ་གཞན་དོན་མི་བསམ་པ། གཞན་གྱི་དོན་མི་བསམ་པ། ཉི་མར་འགྲོ་དང་འོང་ན་ཡང་། ཉི་མ་གཅིག་ལ་དབུགས་འགྲོ་འོང་ག་ཚོད་ཞིག་རེད། ད་དེ་ཨེམ་ཆི་ལགས་ཚོ་ལ་བཤད་རྒྱུ་མང་ང་ཡོད་རེད། རེད་བ། ག་ཚོད་རེད། ཁྲི་གཉིས་དང་ག་ཚོད་རེད། ཁྲི་གཉིས་དང་ག་ཚོད་རེད། འོ། ཉི་མ་གཅིག་ལ་དབུགས་འགྲོ་འོང་ག་ཚོད་བྱེད་ཀྱི་རེད་ཟེར་སོང་ན། ཁྲི་གཉིས་ལྷག་ཙམ་བྱེད་ཀྱི་རེད། རེད་དེ་ལས་གཞན་དོན་བྱེད་ཀྱི་མེད་ན་དེ་ག་རེ་བིས་པ་རེད་ད། ག་རེ་བིས་པ། རེད་པ། ག་རེ་བིས་པ་དབུགས་མར་འདིར་སོ་མར་ནོན་ཡར་ལ་ཡར་ཁང་མར་འདིར་རེད་པ། ག་རེ་བིས་པ་སྟེ། འོ། དབུགས་འབྱིན་ཀྱང་ནི་གསོན་མ་ཡིན། དབུགས་རྔུབ་གཏོང་བྱེད་ཀྱི་ཡོད་རེད་དེ་གསོན་པོ་མ་རེད། དབུགས་རྔུབ་གཏོང་བྱེད་ཀྱི་ཡོད་རེད་དེ། དེ་ག་རེ་མ་རེད་པས་ཟེར་སོང་ན། གསོན་པོ་ལ་བསྡད་པ་ཟེར་གྱི་མ་རེད། གསོན་པོ་ལ་བསྡད་པའི་དགོས་པ་དེ་གང་རེད་ཟེར་ན་གཞན་དོན་སྒྲུབ་དགོས་རེད། ད་དེ་ལ་ངས་སྒྲུང་ཅིག་བཤད་རེད་པ། སྔོན་མ་ང་རང་ཚོ་གཅིག་གི་ཚེ་ཚད་དེ་ཚོ་བྲིས། ད་ང་རང་ཚོ་བོད་ཀྱི་རིག་གཞུང་ནང་བྱས་སོང་ན་ཚེ་ཚད་དེ་ཚོ་མར་འགྲིབ་ཡོང་བའི་སྐད་ཆ་རེད་པ། ཚེ་ཚད་དེ་གྱད་དེ་མར་འགྲིབ་ཡོང་བའི་སྐད་ཆ་རེད་པ། ད་སྔ་མ་ཚེ་མི་ལོ་སྟོང་ཕྲག་སྡོད་མཁན་བྱས་ནི་ཨ་ནི་སྤོ་ལགས་ཅིག་ཡོད་རེད། སྤོ་ལགས་དེ་ལོ་སྟོང་ཕྲག་ཅིག་བསྡད་པ་རེད་བྱས་པ་རེད། སྤོ་ལགས་དེ་ལོ་ག་ཚོད་བསྡད་པ་རེད་ཟེར་ན་སྟོང་ཕྲག་ཅིག་སྤོ་ལགས་ལ་སྤུ་གུ་བས་བརྒྱ་ཙམ་འདུག་པ། སྤུ་གུ་ག་ཚོད། 100། སྤུ་གུ་100་ཟེར་ན་ཞེ་པོ་ཡོད་རེད་པ། སྤུ་གུ་ཆུང་ཤོས་དེ་ལོ་16་ཡིན་པ་འདྲ། སྤུ་གུ་ཆུང་ཤོས་དེ་ལོ་16་ཕྱིན། ད་ཉི་མ་གཅིག་སྤོ་ལགས་ཨ་ནི་ཤི་རན་སོང་ཕྱིན་ནས་ཟེར་དུས་ཙ་ནི་འཆི་བདག་གིས་ད་ཁྱེད་རང་ཤི་གི་རེད་ད། ཨ་ནི་ད་སྤྲད་དུས་ཙ་ན་ང་ཤི་ན་ད་ཁྱོན་བྱུང་མ་སོང་། ཨ་ནི་ང་ལ་སྤུ་གུ་100་ཙམ་ཡོད་ཅེས་ཚབ་པ་གཅིག་ཁྲིད་རོགས་གྱིས། དེ་གྱད་དེའི་ནང་ནས་གང་རེད་ཟེར་ན་སྤུ་གུ་གཅིག་ཁྲིད་རོགས་གྱིས། སྤུ་གུ་རྒན་པ་དེ་ཚོ་ཨ་ནི་ལོ་100 100་900་ལབ་གི་རེད་པ། དེ་ཚོ་ལབ་དུས་ཙ་ནི་སྤུ་གུ་རྒན་པ་དེ་ཚོ་གི་གཅིག་གིས། ང་ཡི་མེད། ང་ཡི་འགྲོ་གི་མེད། ང་ཡི་འགྲོ་གི་མེད། འཆི་བདག་རྩ་ལ་ཁྱོན་ནས་འགྲོ་རྩིས་བྱེད་ཀྱི་ཡོད་མ་རེད། སྤུ་གུ་ལོ་16་བྱས་པ་དེ་ང་འགྲོ་གི་ཡིན་ཟེར། ད་ཨ་ནི་པ་ཕའི་ཚ་པོ་ལ་གང་རེད་ཟེར་སོང་ན་ང་འགྲོ་གི་ཡིན་ཟེར་རེད་པ། ཨ་ནི་ད་གཞན་དག་དྲིས་བྱས་ཨ་ནི་གཞན་དག་ནི་ཡོངས་རྫོགས་འགྲོ་གི་མེད་ཟེར་གི་ཟེར་རེད་པ། དེ་ལ་དོ་ཁོ་འཆི་བདག་རྩ་ལ་འགྲོ་གི་མེད་ཟེར་གི། ཁྱོད་རང་གཅིག་པོ་འགྲོ་གི་ཡིན་ཟེར་དགོས་ཤེས་ཀྱི་རྒྱུ་མཚན་ག་རེད་ཟེར་དྲིས་ཡོང་དུས་ཙ་ནི། ཨ་ནི་ཁྱེད་རང་ཚོ་ལོ་དུ་ག་ཚོད་གསོན་པོ་བསྡད་ནས་ལོ་སྟོང་ཕྲག་ཚོ་བསྡད་པ་རེད་དེ། ལས་ཀ་གཞན་ལ་ཕན་པའི་ལས་ཀ་ནུས་ག་ཚོད་བྱེད་ཐུབ་མི་འདུག་ཟེར། ད་ཁྱོད་ཚོའི་བཟོ་རུ་ཀུན་འདྲ་ད་བསྡད་མ་བསྡད་མི་འདུག་དེ་ལས་ཤི་ན་དགའ་གི་རེད་བསམ་གྱི་འདུག་ཟེར། ང་དེ་ལས་ང་གང་ཆགས་སོང་ཟེར་ན་ཤི་སོང་ན་དགའ་ན་དགའ་གི་རེད་ཟེར་ནས། འོ་དེ་བསམ་གྱི་འདུག་ཟེར་ནས་ཟེར་དུས་ཙ་ནི་ང་རང་ཚོ་གི་དེའི་མི་ཟེར་མཁན་དེ་གསོན་པོར་བསྡད་དང་མ་བསྡད་དེ་ཡང་ག་གི་སྒང་ནས་བརྩི་རྒྱུ་རེད་པས་ཟེར་སོང་ན། གཞན་དོན་བྱེད་མཁན་ཅིག་ཡིན་སོང་ན་གསོན་པོ་རེད། རང་དོན་སྒྲུབ་མཁན་ཅིག་ཡིན་སོང་ན་ཨ་ནི་དོ་ཁོ་ཆབ་གསང་བཟོ་མཁན་གྱི་བཟོ་འདྲ་ཅིག་ཡོད་རེད་ཟེར་རེད་པ། ང་རང་ཚོ་ལུས་དེ་གང་རེད། ཆབ་གསང་བཟོ་མཁན་གྱི་འཕྲུལ་འཁོར་རེད། ཆབ་གསང་བཟོ་མཁན་གྱི་འཕྲུལ་འཁོར་གང་ཆགས་འགྲོ་གི་རེད་ཟེར་སོང་ན། ང་རང་ཚོ་ལྟོ་ཟོས་དང་གཞན་དག་ལྟོ་དྲི་མ་ང་སང་སང་ག་འདྲ་ཅིག་ཡིན་པ་བྱས་ནས་མ་ནི་མར་ཐོན་དུས་ཙ་ནི་བཙོག་པ་རེད་པ། ག་འདྲ་ཅིག་ཆགས་ཡོང་གི་འདུག་འཕྲུལ་འཁོར་ག་འདྲ་ཅིག་རེད་ཟེར་ན། མི་གཙང་བ་བཟོ་མཁན་གྱི་འཕྲུལ་འཁོར། འོ་ད་དེ་འདྲ་ཅིག་ཆགས་ཀྱི་རེད་མ་གཏོགས་པས། གཞན་དག་གི་དེའི་སྒང་ལ་ཨེ་ནི་གང་ཡང་མི་འདུག་ག་འོ་འདུག་སེ་རེད། ད་དེ་ནས་ང་རང་ཚོ་གི་དེའི་ལྗིད་ཁོག་རུ་ཅིག་བཀྱག་ནས་རྒྱ་མ་ལ་ལྗིད་ཁོག་རུ་ཅིག་བཀྱག་སོ་སོ་ནས། གཞན་དོན་སྒྲུབ་མཁན་དེ་ལྗིད་ཏིག་ཏིག་ཅིག་དང་། རང་དོན་སྒྲུབ་མཁན་དེ་ཡང་སང་སང་། རེད་པ། ཨ་ནི་ང་རང་ཚོ་ཞབས་བྲོ་ཁུ་འདྲ་བཏབ་ཡོང་དུས་ཙ་ནི་སྣ་ལ་གསེར་གྱི་ཨ་ལོང་ལྗིད་ཏིག་ཏིག་ཟེར་གི་ད། གསེར་གྱི་ཨ་ལོང་བཏགས་ནས་ལྗིད་ཏིག་ཏིག་ཡོད་རུང་འདྲ། མེད་རུང་འདྲ། གཞན་ཕན་བྱེད་མཁན་གྱི་མི་ཅིག་ཡིན་སོང་ན་དངོས་གནས་དྲང་གནས་ཀྱི་ལྗིད་ཏིག་ཏིག་རེད་ད། ལྗིད་ཏིག་ཏིག་རེད། རང་དོན་སྒྲུབ་མཁན་གྱི་མི་དེ་གང་རེད་ཟེར་སོང་ན། དངོས་གནས་དྲང་གནས་ཀྱི་ཡང་སང་སང་། མའོ་ཀྲུའུ་ཞི་གིས་ཡང་ད་མི་མང་ལ་ཞབས་འདེགས་ཞུ་དགོས་ཟེར་མཁན་དེའི་གི་ནང་ལ་སྤྲང་སི་ཏ་ཤི་བ་རེད། སྤྲང་སི་ཏ་ཤི་བཤད་དེ་ག་གི་ཆེད་དུ་ཤི་བ་རེད་ཟེར་སོང་ན། མི་མང་གི་དོན་དུ་ཤི་བ་རེད། བྱས་ཙང་ཁོང་ཤི་བ་དེ་རི་བོ་ཐའེ་ཧྲན་ལས་ལྗིད་ཀྱི་རེད་ཟེར་བ། གཞན་དག་སྒེར་གྱི་དོན་དག་ཏུ་ཤི་མཁན་དེ་གྱད་དེ་བྱ་སྒྲོ་ལས་ཡང་གི་རེད་ཟེར་བ། སྒེར་གྱི་དོན་དག་བྱེད་མཁན་དེ་གྱད་དེ་ག་གི་ལས་ཡང་གི་རེད་པ་ཟེར་ན། བྱའི་སྒྲོ་ལས་ཡང་གི་རེད། ལྕི་ཡང་གི་ཁྱད་པར་སྒང་ནས་བཤད་སོང་ནས་ག་གི་སྒང་ནས་ཆགས་འགྲོ་གི་རེད་པས་ཟེར་སོང་ན། གཞན་དོན་སྒྲུབ་མཁན་དང་རང་དོན་སྒྲུབ་མཁན་གྱི་ནང་ནས་ལྕི་ཡང་གི་ཁྱད་པར། ད་མི་ཆེ་ཆུང་གི་སྒང་ནས་བཤད་སོང་ན། 大人དང་小人དང་ཟེར་གི་འདུག་རེད་པ། 大人དང་དེ་ནི་གང་ཆགས་སོང་། 小人བྱས་ནས་ཟེར་གི་འདུག་བ། ད་ང་རང་ཚོ་ནིའི་སྒང་ལ་བཞག་ད་རེད་པ། 大人བྱས་ནས་ཟེར་དུས་ཙ་ནི་གཟུགས་པོ་ཆེ་ཆུང་སྒང་ནས་བཞག་གི་མི་འདུག་ག་རེད་པ། གོ་ས་མཐོ་ལོས་ཀྱི་སྒང་ནས་བཞག་གི་མི་འདུག་ག་ད་དེང་སང་གོ་ས་མཐོ་དམན་སྒང་ལ་མི་ཆེན་པོ་རེད་ཟེར་འདི་འདྲ་གུ་འདྲ་ཤོད་སོང་རུ་ཅི་འདྲ་དེ་མི་ཆེན་པོ་བཏགས་ནས་བཞག་ཀྱོག་གི་མི་ཆེན་པོ་རེད་མ་གཏོགས་དོན་དག་ངོ་མའི་མི་ཆེན་པོ་མ་རེད། རེད་པ། ད་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་དེའི་ཟུར་ཅིག་ཡིན་པ་ཡིན་ན། གཞན་དོན་ལྷག་བསམ་རྣམ་དག་གིས་སྒྲུབ་མཁན་གྱི་མི་ཅིག་གཟུགས་པོ་ཆུང་ཆུང་རེད་པ། ཨ་ནི་ང་རང་ཚོ་འུ་སུང་གི་འུ་དག་ལང་གི་ཟོར་ཏོག་ཙི་ལས་མེད་པ་ཡིན་ན་ཡང་། གཞན་ཕན་གྱི་ལྷག་བསམ་རྣམ་དག་ཅིག་ཡོད་སོང་ན། དངོས་གནས་དྲང་གནས་ཀྱི་མི་དེ་ལ་གང་ཟེར་གི་རེད་ཟེར་སོང་ན། མི་ཆེན་པོ་རེད་པ། རང་དོན་ཤ་སྟག་བསྒྲུབས་ནས་སྡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། རེད་པ། གཟུགས་པོ་ཁོ་ལ་ཡའོ་མིང་ཚོ་ཅིག་ཡོད་པ་ཅིག་བྱས་རེད་པ། ཁོའི་སྒང་ལ་གོ་ས་ཁོ་ལ་ཨ་ནི་ས་གནས་རིམ་པའི་གི་དཔོན་པོའི་ཐོབ་ཐང་ཚོ་ཅིག་ཡོད་པ་ཡིན་ནའི་དོན་དག་ངོ་མ་ཁོ་རང་གང་ཆགས་འགྲོ་གི་ཡོད་རེད་ཟེར་སོང་ན། ཨ་ནི་གང་ཆགས་འགྲོ་གི་རེད་ཟེར་སོང་ན། དེ་ཆགས་འགྲོ་གི་རེད། རེད་པ། 小人ཟེར་གི་ཁོ། འོ་ད་ང་རང་ཚོ་གི་མི་ཆེ་ཆུང་གི་སྒང་ནས་དགོས་པ་ཆེ་ཤོས་ཡིན་དེ་རེད། ད་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་མི་ཚེ་དོན་དང་ལྡན་པ་ཅིག་བྱེད་དགོས་ཀྱི་འདུག་ན་ག་རེ་བྱེད་རྒྱུ་རེད་པས་བྱས་ནས་ཟེར་སོང་ན། གཞན་ལ་ཕན་ཐོགས་སྒྲུབ་རྒྱུ་དེ་རེད། རེད་པ། གཞན་ཕན་སྒྲུབ་རྒྱུ་དེ་ལས་ལྷག་པའི་གི་ཨ་ནི་ང་རང་ཚོ་གི་དེ་དགོས་ག་རེ་ཟེར་སོང་ན། མི་ཚེ་དོན་ལྡན་ཆེ་ཤོས་ཀྱི་དེ་ལ་ནང་དོན་གཅིག་ཀྱང་ཡོད་མ་རེད། ས་པཎ་གྱི་གསུང་གི་ནང་ལ། རྟག་ཏུ་གཞན་དོན་མི་བསམ་པ། དེ་ཡི་སྤྱོད་པ་ཚུལ་དང་མཚུངས། ལྟོ་འགྲངས་འབའ་ཞིག་དོན་གྲུབ་ཀྱང་། སྒྲུབ་པར་ནུས་པ་མ་ཡིན་ནམ་ཟེར་ནས་གསུང་དུས་ཙ་ནི། རྟག་ཏུ་གཞན་གྱི་དོན་མི་བསམ་པ་དེ་དེ་ག་གི་དེ་གཅིག་པ་རེད་ཟེར་ན། སྤྱོད་པ་དེ་ག་གི་དེ་གཅིག་པ་རེད་ཟེར། ཕྱུགས་དང་གཅིག་པ་རེད། འོ་ད་དེ་ཡིན་དུས་ཙ་ནི་ཨ་ནི་དེའི་ཕྱིར་ཡིན་པ་ཡིན་ན། ལྟོ་གྲོད་པ་འགྲངས་ཚོ་དེ་དོན་འགྲུབ་པའི་བྱེད་ཐུབ་ཀྱི་འདུག་ག་བྱས་ཙང་དེ་ཨ་ནི་མིའི་དགོས་ཆོས་ཚང་ཡོད་མ་རེད། བྱས་ཙང་མི་ཡིན་པ་ལ་འདུག་ཚོད་རེད་བྱས་ནས། འོ་ད་དེ་ནས་དེའི་བར་དེ་དེ་ཞུས་པ་ཡིན། མི་ཚེ་དོན་ལྡན་བྱེད་དགོས་བྱུང་སོང་ན་ག་རེ་གནང་དགོས་རྒྱུ་རེད་པས་བྱས་ནས་ཟེར་སོང་ན། གཞན་ཕན་གྱི་བསམ་བློ་དེ་དགོས་ཀྱི་རེད་བྱས་ནས་དེ་ཞུ་རྒྱུ་ཡིན། རེད་པ། ད་གཞན་ཕན་ལ་སྣ་མིན་སྣ་ཚོགས་ཡོད་རེད། རེད་པ། གཞན་ཕན་བྱེད་མཁན་ང་རང་ཚོ་གི་དཔེར་ན་དེང་སང་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་གྱི་སྲིད་གཞུང་གི་ལས་ཀ་བྱེད་མཁན་ཚོ་ཡང་གཞན་ཕན་བྱེད་ཀྱི་རེད། མི་མང་ལ་ཞབས་འདེགས་ཞུ་གི་རེད། སློབ་ཚན་སྤྲད་མཁན་ཚོ་ཡང་མི་མང་ལ་ཞབས་འདེགས་ཞུ་གི་རེད། རེད་པ། ཨ་ནི་གཞན་དག་གིས་ཨ་ནི་ག་རེ་ཟེར་སོང་ན། འཕྲུལ་འཁོར་ལ་སོགས་པ་དེ་འདྲ་བཟོ་མཁན་དེ་གྱད་དེ་ཡང་ཨ་ནི་བརྒྱུད་ནས་མི་མང་ལ་ཕན་ཐོགས་བྱེད་མཁན་ཅིག་རེད། དེ་ལས་ང་རང་ཚོ་དེ་གྱད་དེའི་གི་ནང་ནས་སྨན་པའི་ཕྱག་ལས་དེ་གཞན་དོན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་རེད། ད་དེ་རིང་ང་རང་ཚོ་ནུ་རུ་གཞན་དོན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་ག་རེ་ཟེར་སོང་ན། ཨེམ་ཆི་ལགས་ཚོ་རེད་པ། ཨེམ་ཆི་ལགས་ཚོ་ཨ་ནི་གཞན་དོན་གྱི་མཆོག་ཏུ་གྱུར། ཁོ་ལ་བརྟེན་ནས་སྨན་པ་ཟེར་སྦྱར་འདུག་ས་མ་བཏགས་མ་ན་སྨན་པ། སྨན་པ་ཟེར་ན་གང་ཟེར་གྱི་རེད་ཟེར་ན། ཕན་གང་ཆགས་སོང་པ། ཕན་པ་ཟེར་མཁན་དེ་སྦྱར་ཆས་ཁོ་ལ་ཨ་ནི། རེད་པ། ཅ་ལག་ཟང་ཟིང་སྦྱིན་པ་གཏོང་མཁན་ལ་སྨན་པ་མི་ཟེར་རྒྱུ་མཚན་གང་ཡིན། ཕན་པ་རེད་པ། ཕན་གྱི་རེད་པ། རེད་པ། གཞན་དག་ལས་ཀ་ག་འདྲ་བྱས་སོང་ན་དེ་གྱད་དེ་གིས་ཕན་གྱི་རེད་པ། ཨ་ནི་དེ་ལ་ཨེམ་ཆི་གཅིག་རྐྱང་ལ་སྨན་པ་བྱས་ནས་ཟེར་དགོས་པའི་རྒྱུ་མཚན་གང་རེད་ཟེར་ན། དེ་ཕན་ཐོགས་ཁྱད་པར་ཅན་ཅིག་སོང་ཙང་ཁོ་ལ་བརྟེན་ནས་བཏགས་པ་རེད། དཔེར་ན་ང་རང་ཚོ་ནུག་ཟེར་རེད་འདུག་བ། དོ་ཁོ་སེམས་བསྐྱེད་བྱས་ནས་ཟེར་སོང་ན་ལུག་གསོད་དགོས་བསམ་སོང་ན་ལུག་གསོད་ཤེས་ཀྱི་སེམས་བསྐྱེད་པར་ཟེར་གྱི་མི་འདུག་བ། རེད་པ། ཨ་ནི་མོ་ཊ་བཟོ་ཤེས་ཀྱི་སེམས་བསྐྱེད་པར་ཟེར་གྱི་འདུག་ག་ཟེར་གྱི་མི་འདུག་ག་འཕྲུལ་འཁོར་བཟོ་ཤེས་ཀྱི་སེམས་བསྐྱེད་པར་ཟེར་གྱི་མི་འདུག་ག་གནམ་གྲུ་བཟོ་ཤེས་ཀྱི་སེམས་བསྐྱེད་པར་ཟེར་གྱི་མི་འདུག་ག་སེམས་བསྐྱེད་ཟེར་མཁན་ཁོ་ག་ལ་སྦྱར་འདུག་ག་ཟེར་སོང་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གཞན་ལ་ཕན་སེམས་བྱེད་ཤེས་ཀྱི་སེམས་ཁྱད་པར་ཅན་དེ་སྐྱེས་སོང་ན་ཁོ་ལ་བརྟེན་ནས་སེམས་བསྐྱེད་ཟེར་སྦྱར་གྱི་འདུག་ག་བྱས་ཙང་ཁོ་ནང་བཞིན་བྱས་ནས་ཨེམ་ཆི་ལ་སྨན་པ་བྱས་ནས་སྦྱར་དགོས་ཤེས་ཀྱི་ཕན་ཐོགས་ཀྱི་ནང་ནས་མཆོག་ཏུ་གྱུར་པ་རེད། མཆོག་ཏུ་གྱུར་པའི་རྒྱུ་མཚན་ཁོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་འདུག་སེ་བཀོད་པ་གནང་འདུག་ག་རེད་པ། མུན་ནག་གི་ནང་ནས་ཆེ་ཤོས་དེ་གང་རེད་ཟེར་སོང་ན་མ་རིག་པ་དེ་རེད། སྣང་བའི་ནང་ནས་ཆེ་ཤོས་དེ་ཤེས་རབ་དེ་རེད། དགྲའི་ནང་ནས་ཆེ་ཤོས་དེ་ག་གི་རེད་པས་ཟེར་སོང་ན་ན་ཚ་དེ་རེད། བྱས་ཙང་དགྲ་དེ་བཅོམ་མཁན་སོང་ཙང་ཨ་ནི་འགྲོ་བ་སེམས་ཅན་ལ་ཕན་ཐོགས་ཀྱི་ནང་ནས་དེ་ལས་ཆེ་བ་གཅིག་ཀྱང་ཡོད་མ་རེད། བྱས་ཙང་ཁོ་ལ་བརྟེན་ནས་ག་རེ་བཤད་པ་རེད་ཟེར་སོང་ན་སྨན་གང་ཆགས་སོང་པ། སྨན་གང་ཆགས་སོང་པ། ཨོ། སྨན་པ་ཟེར་གཅིག་སྦྱར་འདུག་བ། ད་དེ་ནས་གཅིག་གི་སྒང་ལ་ད་བ་པ་པ་བྲིས་པ་ཅིག་འདུག་རེད་པ། དཔེར་ན་དེ་བ་གི་པ་ཐོག་གི་བྲིས་ལ་ག་རེ་བྲིས་འདུག་ཟེར་སོང་ན། དཔེར་ན་ལྟར་བཅས་ལ་སོགས་པ་དེ་འདྲས་བྱེད་དུས་སྒང་ནས་ཞུམ་པ་མེད་པའི་བློ། དེ་གི་བློ་རྩ་བརྟན་པོ་དང་ལྡན་པ་ཁོ་ལ་པ། ཁོ་ལ་བརྟེན་ནས་སྨན་པ་ཟེར་ཚུར་སྦྱར་བཞག་པ་ཞེས་པ་དེ་ང་རང་ཚོ་ནམ་རྒྱུན་འཇིག་རྟེན་སྒང་ལ་འགྲོ་སྟངས་སྒང་ནས་བཤད་སོང་ན་པ་པ་བཤད་དུས་པ་བློ་ཁོག་ཡོད་རེད་ཅེས་ཟེར་སོང་ན། ཞི་མོ་གསོད་མཁན་གྱི་བཟོ་འདྲ་ཁོ་འདྲ་ལ་དཔའ་བོ་ཟེར་གྱི་མ་རེད་པ། རེད་པ། གསོད་ཟེར་གྱི་མ་རེད་པ། ནང་གི་སྐྱེ་དམན་མདུང་ཐུང་གི་ཁོ་འདྲ་ལ་དཔའ་བོ་རེད་ཅེས་གསོད་ཟེར་གྱི་མི་འདུག་པ་རེད་པ། ནང་གི་སྐྱེ་དམན་མདུང་ཐུང་ཨ་ནི་སྤུ་གུ་མདུང་ཐུང་བྱེད་མཁན་ཁོ་འདྲ་ལ་དཔའ་བོ་རེད་ཅེས་སུ་ལས་ལབ་ཀྱི་མི་འདུག་པ། འོ་ན་དཔའ་བོ་ཟེར་མཁན་དེ་ག་ལ་ལབ་ཀྱི་འདུག་པ་ཟེར་ན། ཕར་ཕྱོགས་དེའི་དགྲ་ཆེན་པོ་ཆེ་བཏུལ་ཐུབ་མཁན་ཅིག་ལ་གང་ཟེར་གྱི་འདུག་པ་ཟེར་ན་དཔའ་བོ། ཨོ། དཔའ་བོ་ཞེས་པའི་དཔའ་དེ་དེ་འདྲ་ཅིག་ལ་གོ་གི་འདུག་པ། དེ་ནང་བཞིན་བྱས་ནས་ང་རང་ཚོ་ཡང་དཔའ་བོ་ཞེས་པ་དེ་ན་ཚ་ཟེར་མཁན་དེའི་དགྲའི་ནང་ནས་ཆེ་ཤོས་དེ་ནད་དེ་རེད། ནད་དེ་བཅོམ་ཐུབ་མཁན་དེ་བྱུང་སོང་ན་དེ་ནི་དེ་ལ་གང་ཟེར་གྱི་རེད་ཟེར་སོང་ན་དཔའ་བོ། ཨོ་ད་དེ་ལ་བརྟེན་ནས་ཨ་ནི་གང་ཟེར་གྱི་རེད་ཟེར་སོང་ན་དཔའ་བོ་ཟེར་ནས་འོ་དེ་འདྲས་ཟེར་གྱི་རེད་ཟེར་ནས་འོ་འདུག་སེ་རེད་རེད་པ། དཔའ་བོ། ད་གཅིག་ལ་གང་རེད་ཟེར་སོང་ན་ཕ་ཟེར་བྲིས་ཡོད་རེད་ཡང་། སྨན་ཕ། ཕ་དང་འདྲ་བ། སྨན་པ་ལ་གང་ཆགས་སོང་། ཕ་དང་འདྲ་བ། ད་དེ་ཡང་ངོ་མ་རེད། ང་རང་ཚོ་བསམ་བློ་བཏང་ཡོང་དུས་ཙ་ནི་ཕ་ཟེར་མཁན་དེ། ཕ་ཟེར་མཁན་དེ་ཡིན་དུས་ཙ་ནི་ཁྱིམ་ཚང་ཁོའི་འགན་རོ་ཅིག་ཆ་ཚང་འཁུར་མཁན་ཅིག་ལ་ཕ་ཟེར་གྱི་རེད་པ། ད་པཱ་ལགས་ཁོ་འདྲ་ཡིན་ན་ནི་ད་ག་རེད་པ་ད། རེད་པ། པཱ་ལགས་ཡིན་ན་ཡང་ནི་ག་རེ་ཟེར་ན་ཁྱིམ་ཚང་ལ་འགན་འཁུར་རྒྱུ་བཞག་ཅིག་ཁྱིམ་ཚང་ཁོ་ཅིག་ཡོངས་རྫོགས་སྲུང་གི་དེ་འདྲའི་ཡོད་རེད་པ། ཁྱིམ་ཚང་གི་འགན་ཆ་ཚང་ག་གིས་འཁུར་རྒྱུ་རེད་པས་ཟེར་ན། ཕ་དེ་གིས་འཁུར་རྒྱུ་རེད་པ། དཔེར་ན་དེའི་སྒང་ལ་དཔེ་ཆ་བཞག་ཡོང་དུས་ཙ་ནི། རྫབ་དོང་གི་ནང་ལ་ང་རང་ཚོ་སྤུ་གུ་ལྷུང་བ་ལ་ཆ་བཞག་འདུག་ག་རྫབ་དོང་གཅིག་གི་ནང་ལ་སྤུ་གུ་མར་ལྷུང་ནས་བསྡད། སྤུ་གུ་ལྷུང་ཡོང་དུས་ཙ་ནི་ཨ་མ་ཁྲིད་དེ་ཡོང་རྗེས་ཨ་མས་ཨ་ངའི་སྤུ་གུ་རྫབ་དོང་ནང་ལ་ལྷུང་བཞག་ཟེར་ནས་རྦད་དེ་ཕག་ཐིག་རྒྱག་འདུག་བྱས་ནས་བྱེད་ཀྱི་ཡོད་རེད་དེ། ཨ་མས་རྫབ་དོང་ནང་ལ་མར་འཛུལ་བྱས་ཡར་བཏོན་ཤེས་ཀྱི་ལས་ཀ་དེ། ཨ་མས་བྱེད་ཐུབ་ཀྱི་མི་འདུག་ག་པཱ་ལགས་དེ་རུ་ཡོང་རྗེས་ཨ་ཕ་ངའི་སྤུ་གུ་དེ་མ་གི་རྫབ་དོང་ནང་ལ་ལྷུང་བཞག་དེ་ཟེར་བ་མ་ཟད་མར་རྫབ་དོང་ནང་ལ་འཛུལ་བྱས་ཡར་བཏོན་ཡོང་དུས་དེ་ནི་སྙིང་སྟོབས་ཀྱི་བསམ་པ་སུ་ལྷག་པ་ཆགས་སོང་། པཱ་ལགས་ལྷག་པ་ཆགས་མ་སོང་། རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་ནད་པ་ཚོ་ལ་ཡི་ཨ་ནི་ཕ་ལྟ་བུ་བྱེད་དགོས་རེད་ཟེར་ནས་ཟེར་དུས་ཙ་ནི་སྙིང་རྗེ་སྙིང་རྗེ་ཟེར་ནས་ད་ག་སེ་མགོ་ལ་ཞུགས་ཞུགས་འདྲ་བྱས་ཁ་སྙན་པོ་བྱས་ནས་བཤད་པས་མ། ནད་པ་དེ་ནད་ལས་སྒྲོལ་ཤེས་ཀྱི་འགན་འཁུར་དགོས་རེད་པ། ནད་པ་དེ་ནད་ལས་སྒྲོལ་ཤེས་ཀྱི་འགན་འཁྱེར་དགོས་རེད་པ། བྱས་ཙང་ཁོ་ལ་བརྟེན་ནས་ག་རེ་བཤད་པ་རེད་ཟེར་སོང་ན་གང་ཆགས་སོང་། ཕ། རེད་པ། བྱས་ཙང་ང་རང་ཚོ་ཨ་ནི་སྨན་པ་ཚོའི་གི་ཕྱག་ལས་དེ་ག་འདྲ་གི་ང་རང་ཚོ་གི་གཟི་བརྗིད་ཆེན་པོ་དང་དངོས་གནས་དྲང་གནས་ཀྱི་གང་ལྟར་དུག་ལོག་དཀར་པོ་རུ་ཅིག་ནུག་བྱས་ནས་གོན་ནས་ཡོང་སོང་ནས་གཞན་དག་དེ་ཏོག་ཙམ་མི་འདྲ་རུ་ཅིག་འདུག་ག་ཡ། ང་རང་ཚོ་ནས་གུ་ཁོ་ཆེན། ང་རང་ཚོ་ཨ་ད་ཡ་གི་ནམ་དིང་ཟེར་གི་འབྲོག་པ་དེ་ཚོ་གྲས་ལས། གཤམ་ལ་ཤ་ཤང་ལ་འགྲོ་དུས་ཙ་ནི་ཡོད་གི་དག་པ་ལངས་བྱས་དག་པ་ལངས་བྱས་མོ་ཊ་འདམ་ལ་ཤོར་གི་རེད་ཟེར། མོ་ཊ་འདམ་ལ་ཤོར་ཡོང་དུས་ཙ་ནི་མ་ལ་ཡ་ཁོ་ཚོ་རྟ་ལ་ཡོང་གི་རེད་ཟེར། རྟ་ལ་ཡོང་བྱས་ཨེམ་ཆི་ཡིན་ན་རོགས་པ་བྱེད། ཨེམ་ཆི་ཡིན་ན་རོགས་པ་བྱེད། ད་ལས་བྱེད་པ་གཞན་དག་ཡིན་ན་གཡུག་ཞོག་རེད་པ། ང་རང་ཚོ་གི་ཨེམ་ཆི་ལས་ཀ་དེ་ལ་གང་རེད་ཟེར་སོང་ན་ཧ་གི་སྒང་ནས་གཟི་བརྗིད་རུ་ཅིག་ག་འདྲ་འདུག་ག་རེད་པ། བྱས་ཙང་ཕྱག་ལས་དེ་ནང་བཤད་དེ་དངོས་གནས་དྲང་གནས་ཀྱི་ ཧ་ལས་དགོས་པའི་གི་ཕྱག་ལས་གང་རེད་ཟེར་སོང་ན་བཟང་པོ་ཅིག་རེད། ཕྱག་ལས་བཟང་པོ་དེ་ལ་ང་རང་ཚོས་གི་བཟང་པོ་ཡིན་པ་མཁྱེན་པ་གནང་གི་རེད་པ། ཁོ་མ་ཤེས་ན་ཡང་ཡག་པོ་ཡོད་མ་རེད། ངས་མ་ལྟོས་ཨ། ང་རང་ཚོ་ཧ་གི་ངས་འཕན་པོ་ལ་ཧ་གི་སྒྲུང་ཅིག་འཕན་པོའི་ལུང་པ་ཅིག་ལ་གསེར་བགོ་བཤའ་ཡོད་པ་འདྲ། གསེར། ས་འོག་ནས་གསེར་བགོ་བཤའ་ཡོད་པ་འདྲ། གསེར་བགོ་བཤའ་ཡོད་ན་དཔལ་འབྱོར་སྒྲུབ་བྱེད་ཀྱི་ད་ཨ་ནི་རྒྱུ་ཆ་མཆོག་ཏུ་གྱུར་བ་ཅིག་ཡོད་རེད་པ། ད་ཨ་ནི་ཡོད་རེད། ཡོད་རེད། དེ་ལས་ཁོ་རང་ཚོ་གི་ཨ་ནི་གང་བྱེད་པ་རེད་ཟེར་སོང་ན། ཁོས་ཚོང་རོགས་ཅིག་རྒྱག་དགོས་བསམ་ནས་གཙང་ལ་ཡར་ཕྱིན་འདུག་བ། ཁོས་ཚོང་རྒྱག་ལ་གཙང་ལ་ཕྱིན། གཙང་པ་ཚོ་གི་ཨ་ནི་ལས་ཀ་བྱས་ནས་གླུ་བཏང་གི་ཡོད་འདྲ། ཨ་ནི་འཕན་ཡུལ་གང་ཟག་ལོ་པ་སྟེང་གི་མི་རུ་སྐྱེ་བ་བླངས་ནས་གསེར་ལ་བརྐོ་རྒྱུ་བྱུང་ན་ཟེར། ད་འཕན་ཡུལ་གྱི་ལུང་པ་དེ་གི་མི་ལ་སྐྱེས་ནས་གསེར་བརྐོ་རྒྱུ་བྱུང་རོགས་བྱས་ན་ཟེར། ཨ་ནི་ཁོ་ཚོས་གླུ་བཏང་འདུག་བཏང་ཡོང་དུས་ཙ་ནས་ཨ་ནི་ཁོ་བསམ་བློ་གཞི་ནས་ཁོ་ནི་ཨོ། ང་རང་གི་ལུང་པ་དེ་ལ་གང་འདུག་གོ་ཟེར་སོང་ན་གསེར་བགོ་བཤའ་གི་དཔལ་འབྱོར་སྒྲུབ་བྱེད་ཀྱི་དེ་འདྲ་ཅིག་དེ་བློས་བཏང་བྱས་ཚུར་ཡོང་བྱས་དེ་ད་ལྐུགས་པ་ཞེ་པོ་ཆགས་ཤག་བྱས་ཙང་ང་གང་རེད་ཟེར་སོང་ན་ཕར་ཕྱིན་བྱས་གསེར་བརྐོ་བ་དགོས་ཀྱི་འདུག་ཟེར་ནས་ཕར་ཕྱིན་བྱས་གསེར་བརྐོ་བ་འདུག་བ། བྱས་ཙང་ཁ་ཅིག་གིས་ཨེམ་ཆིའི་ལས་ཀའི་སྒང་ནས་བསྒྱུར་ནས་གཞན་དག་ཅིག་ལ་བྱས་སོང་ན། དེ་ནི་རྟ་བབས་བོང་ཞོན་རང་ཆགས་པར་རྟ་བབས་བྱས་ག་ལ་ཞོན་པ་རེད་ཟེར་སོང་ན་བོང་གུ་ལ་ཞོན་པ་རེད། རེད་པ། རྟ་དེ་ཡང་ད་རྟ་བབས་བོང་ཞོན་རང་གི་ལས་ཀ་ཆགས་པ་རེད། ད་དེ་ལས་བྱས་ནས་ཨ་ནི་དཔེར་ན་ངའི་བཟོ་ལྟའི་བཟོ་ཅིག་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གང་རེད་ཟེར་སོང་ང་རང་ཨེམ་ཆིའི་ལག་རྩལ་ཤེས་ཀྱི་མེད་མ་གཏོགས་ཨེམ་ཆིའི་ལག་རྩལ་གང་འདྲ་ཅིག་ཤེས་མཁན་ཡིན་ན་ཁྱེད་རང་ས་གནས་ཅིག་གི་ཧྲུའུ་ཅི་བྱེད་ག་ཁྱོད་རང་གང་རེད་ཟེར་སོང་ན་ཨེམ་ཆི་གང་འདྲ་བྱེད་ག་ཟེར་སོང་ན་ང་ཨེམ་ཆི་བྱེད་གི་རེད་ཟེར་དེ་གདམ་ས་རེད། རེད་པ། གང་རེད་ཟེར་སོང་ན་གཞན་ཕན་གྱི་ནང་ལ་དེ་ལས་མཆོག་ཏུ་གྱུར་བ་གཅིག་ཀྱང་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་གཞན་ལ་ཕན་ཐོགས་བྱེད་ཤེས་ཀྱི་དེའི་ནང་ནས་མཆོག་ཏུ་གྱུར་པ་དེ་འདྲ་ཅིག་རེད། དེ་ང་རང་ཚོ་གི་མཁྱེན་པ་གནང་ནས་ཨ་ནི་དོ་དགོང་བཀའ་གདམས་པའི་གི་སྐྱེས་བུ་དམ་པ་གཙང་པའི་གང་ཟག་རྐྱང་པའི་ཉ་དང་སྣེའུ་བཞིན། གང་ཟག་སྲིན་པོའི་ཕྱག་རྩ་རྐྱང་ལ་སོན། གཙང་པའི་ཉ་དང་སྣེའུ་ཟན། འོ་ཁོ་འདྲ་ནང་བཞིན་ད་གོ་སྐབས་དེ་དམ་འཛིན་ཞེ་པོ་ཅིག་གནང་བ་རེད་པ། ང་རང་ཚོ་གི་ཨེམ་ཆི་ཁོ་དེ་ཡིན་དུས་ཙ་ནི་ཁོའི་རིང་གོ་ལ་མི་ག་ཚོད་ལ་ཕན་ཐོགས་ཀྱི་འདུག་དེའི་གི་གོ་སྐབས་དེ་ཡིན་གཅིག་མིན་གཅིག་ཟིན་དགོས་ཤེས་ཅིག་རེད། རེད་པ། གཙང་པའི་ཉ་ཟེར་ནས་ཟེར་དུས་ཙ་ནི་གཙང་པ་ལ་ཞབས་ཞུ་མེད་འགྲོ། ཞབས་ཞུ་ཡིན་གྱི་རེད་པ། དངོས་གནས་གཙང་པ་ཅིག་ཡིན་ན་དབུས་ལ་ཚུར་ཡོང་བ་རེད། དབུས་ལ་ཡོང་བྱས་ཁོ་ལ་ཉ་ཤ་ཞིམ་པོ་ཞེ་པོ་ཅིག་སྟེར་ནས་ཁོ་ཉ་ཤ་ཞེ་པོ་ཟས། ཨ་ནི་དགོང་དྲོའི་སྒང་ལ་ལྟོ་ལོག་བརྒྱབ་བྱས་རྒྱུག་ལ་ཡོང་དུས་ཁོས་སྐེ་བསྡམས་པ་རེད། ཧམ་འགྲོ་གི་སྐེ་བསྡམས་བྱས། སྐེ་བསྡམས་བྱས་ཨ་ནི་སྐེ་བསྡམས་ནས་ཁྱོད་དེ་དང་སྐེ་བསྡམས་ནས་ག་རེ་བྱེད་མཁན་ཟེར་སོང་ན། ལྟོ་ཞིམ་པོ་དེ་འདྲ་སྐྱུག་ན་ཕན་གྱི་རེད། ལྟོ་ཞིམ་པོ་དེ་འདྲ་སྐྱུག་སོང་ན་ག་བྱེད་ཀྱི་རེད། ཕན་གྱི་རེད། བྱས་ཙང་ང་རང་ཚོ་གི་ཨེམ་ཆིའི་ལས་ཀ་ག་འདྲ་དེ་འདྲའི་ཁོ་ལས་ཀ་ག་འདྲ་བྱས་ནས་མ་བྱས་ན་ཕན་གྱི་རེད། རེད་པ། གཙང་པའི་ཉ་དང་། དེ་ནས་སྲིན་པོའི་ཕྱག་འཚལ་རྐྱང་ལ་ཞོན། རྐྱང་ལ་ཞོན། ཨ་ནི་ཉི་མ་གཅིག་རྐྱང་ཉལ་བསྡད་ཡོད་མ་འགྲོ། ཁོས་རྟ་རུ་བསམ་བྱས་ཁོས་ནོར་བྱས་ཁོའི་སྒང་ལ་ཞོན་པ་འདྲ། རྐྱང་སྒང་། རྐྱང་ཨ་ནི་རྒྱུག་ཤེད་ཀྱི་ཤུགས་ཆེན་པོ་ཞེ་པོ་ཡོད་རེད་པ། ད་བྱས་ཙང་ག་དུས་སྲོད་ལ་གཏན་འཁེལ་ཁྱོན་ནས་ཡོད་མ་རེད། ཁོས་གླུ་བཏང་པ་རེད་ཟེར། ད་དེའི་སྒང་རྐྱང་གི་སྒང་རུ་གླུ་བཏང་བྱས། གླུ་བཏང་ནས་ཨ་ནི་ཁྱོད་ཡར་མར་མར་བབས་ཙང་ནས་ཨ་ནི་རྐྱང་གི་སྒང་ལ་གླུ་བཏང་ནས་ག་རེ་བྱེད་ཀྱི་ཡོད་ཟེར། དེ་ནི་རྐྱང་གི་སྒང་ལ་གླུ་བཏང་ནས་ག་རེ་བྱེད་ཀྱི་རེད། རྐྱང་ལ་ཞོན་པ་ད་རེས་མེད་ད་བྱེད་མྱོང་ཡོད་མ་རེད། གླུ་ད་རེས་མ་བཏང་ན་ག་དུས་གཏོང་དགོས་རེད། གླུ་གང་བཞག་ཟེར། བྱས་ཙང་ཁོ་ནང་བཞིན་བྱས་ནས་ང་རང་ཚོ་ལ་མི་མང་ལ་ཞབས་འདེགས་ཞུ་ཤེས་ཀྱི་གོ་སྐབས་དེ་འདྲའི་ཅིག་ཡོད་བཞིན་དུ་དེ་མ་བྱས་ན་འགྲིག་གི་མ་རེད་པ། འོ་ད་ད་རུང་ཨ་ནི་སྒྲུང་གཞན་དག་དེ་ཚོ་ང་རང་ཚོ་གཟིགས་པ་ཡིན་སོང་ན་ཧ་གི་ནང་ལ་ཞིབ་ཕྲ་བྱས་ནས་ཡོད་རེད་པ། བྱས་ཙང་དེ་འདྲས་རེད། བྱས་ཙང་དེ་འདྲས་ཡིན་དུས་ད་ནི་ང་རང་ཚོ་གི་ཨེམ་ཆི་གི་ཕྱག་ལས་དེ་ཤིན་ཏུ་ནས་ཀྱང་གང་རེད་ཟེར་སོང་ན་དེ་ཆེན་པོ་ཅིག་འདུག་ག་འོ་འདུག་ཅེས། ད་ཡང་དེ་ང་རང་ཚོ་གི་ཨེམ་ཆིའི་ཕྱག་ལས་དེ་གྱད་དེ་ཤིན་ཏུ་མཁོ་ཆེ་པོ་ཅིག་འདུག་ཟེར་ནས་ང་རང་ཚོ་གི་ནུབ་མ་ཅིག་བཤད་ཡོང་དུས་ད་ནི་དེ་འདྲས་རེད་ཅིག་རེད། དེ་ལས་ཨེམ་ཆི་དེ་ལས་ཡང་ཨེམ་ཆི་གོ་རུ་ཨེམ་ཆི་མཚན་ཉིད་ཚང་ང་ཅིག་རེད་མ་གཏོགས་ཨེམ་ཆི་ཡོད་ཚད་གོ་ལ་ཡང་ག་རེ་རས་དཀར་པོ་གོན་ཆོག་དང་གོ་ལ་དཀར་པོ་གོན་ཆོག་ཡོངས་རྫོགས་ཨ་ནི་ང་ཞེ་པོ་ཅིག་ཡིན་བསམ་ཨ་ནི་དེ་འདྲ་བྱེད་ཤ་མི་འདུག་ག་ང་རང་ཚོ་འབྲུག་པ་ཀུན་ལེགས་ཀྱི་གསུང་ནང་ལ་ཡོད་པ། ཨ་ནི་ལག་གཡས་ན་མེ་གསོད་ཀྱི་རྩའུ་གྱི་སྐྱ་རེ་རེད། ལག་གཡོན་ན་དོག་གནོན་གྱི་སྐྱ་པ་གྱི་ཞོ་ལོ། ནད་པ་དོ་སྤྲོད་ཕྱོགས་ལ་ཤ་ར་རུ། མགོ་བོ་བྲག་གི་ལོགས་ནས་ཤུ་རུ་རུ་རེད་པ། སྨན་པ་རང་ཡུལ་ཕྱོགས་ལ་གུ་རུ་རུ་ཟེར་གྱི་ཡོད་པ། ད་དེ་མེ་གསོད་ཀྱི་རྩའུ་ཟེར་མཁན་དེའི་རྩའུ་མེ་གསོད་ཀྱི་རྩའུ་སྐྱ་རེ་རེད་ཟེར་མཁན་དེ། བཙག་བུ་ཁོ་རང་གིས་མི་གསོད་ཀྱི་རེད་ཟེར་དེ་ཟེར་གྱི་ཡོད་མ་རེད་པ། བཙག་བུ་གིས་མི་གསོད་ཀྱི་རེད། བཙག་བུ་བེད་སྤྱོད་གཏོང་མ་ཟེར་ན་བཏང་ས་ག་པར་བཏང་གི་རེད། གནས་ག་པར་རྒྱག་དགོས་རེད། ཁོའི་རྒྱག་སྟངས་གོ་རྒྱག་གི་མ་ཤེས་སོང་ན། བཙག་བུ་དེ་ནམ་རྒྱུན་ནད་ལ་ཕན་མཁན་གྱི་བེད་སྤྱོད་གཏོང་ཤེས་ཀྱི་ཁོ་བེད་སྤྱོད་བཏང་མ་སོང་སོང་ན། ཨ་ནི་མེ་གསོད་ཀྱི་རྩའུ་ཆགས་འགྲོ་གི་རེད། ལག་གཡོན་ན་དོག་གནོན་གྱི་སྐྱ་པ་ཞོ་ལོ་དུག་བླུགས་ཡོད་རེད། དཔེར་ན་ད་དེང་སང་གང་རེད་ཟེར་སོང་ན། སྨན་རྩིས་ཁང་གི་སྨན་བཟོས་ཀྱོག་སྨན་རྩིས་ཁང་གི་ནོར་སྨན་བཟོས་ཀྱོག་ཁོ་ཅིག་ཕྱིན་ནས་ན་དུག་བླུགས་ཡོད་ཕྱིན་དུག་སུས་བླུགས་ཡོད་མ་རེད་པ། ད་དེ་བེད་སྤྱོད་ག་ཚོད་བཏང་དགོས་རེད། བེད་སྤྱོད་བཏང་སྟངས་གོ་ཅེས་སྐོར་ལ་དཔེར་ན་ནད་ཚ་གྲང་ལོག་པའི་བཟོ་ལྟ་བཟོ་འདྲ་ཅིག་བྱས་ནས་ཧ་གི་ཁུ་བཏང་སོང་ན་དངོས་གནས་དྲང་གནས་ཀྱི་དུག་རེད་པ། དུག་བཟོ་འདྲ་ཁོ་འདྲ་དེ་འགྲོ་གི་རེད་པ། དེ་ནས་ད་རུང་གི་དཔེར་ན་ཆ་བཞག་སོང་ན་ཁ་ཚ་གི་བཟོ་འདྲ་ཅིག་གི་ཁོ་བྱས་ནས་ནད་རྫས་ཅིག་བཟོ་ན་དཔེར་ན་དོ་གི་དེ་ང་རང་ཚོ་ཚན་རིག་སྒང་ལ་ཚན་རིག་སྒང་ལ་དེ་འདྲ་ནུས་པ་དཔེར་ན། དོ་ཁོ་ཚན་རིག་སྒང་བརྟག་དཔྱད་བྱེད་དུས་ཙམ་ཆུ་རྡུལ་ཕྲ་མོ་དེ་གྱད་དེ་ལ་བརྟག་དཔྱད་བྱེད་བྱེད་ཆུ་རྡུལ་ཤིན་ཏུ་ཕྲ་མོ་གསུམ་བརྟག་དཔྱད་བྱེད་དུས་ཆུ་རྡུལ་རེ་རེ་སྒང་ལ་དེ་གཅིག་ཀྱང་མེད་པ་འདྲ། དོ་ཁོ་གི་དྲི་མ་གཅིག་ཀྱང་མེད་པ་འདྲ། དྲི་མེད་ཆུ་རྡུལ་རེད་ཤག་གསུམ། དྲི་མ་ཁྱོན་ནས་མི་འདུག་ག་དེ།